ང་བུ་ལུ་ཁ་གི་འོ་མ་དེ་སྐྱེ་ལ་དབང་སོད་མི་ལོག་འདུག་ཆང་ཆུང་མ་གི་ནུ་མ་སྟོང་པ་ཚེ་མང་ཁྱེ་ར་གི་པ་ར་རྒྱབ་ཐིག་ཞིག་སྤུ་ཚི་ཁེ་ཚུ་ལེ་ལེ་དུས་རེ་ཞིག་མགོ་སི་ཚུ་ཚང་ནས་ཁེ་ཡི་ལེ་ལག་སྤུང་ཚུ་ཚང་ནས་རྩི་པ་དེ་ལུས་ཁོ་པ་པ་པ་སྐྱ་འགག་ཕོད་དགའ་ལྷ་གི་སོག་གི་སྟོན་ནས་རྒྱག་ལུས་སྐེད་པ་གི་འཇིགས་པ་མ་ཤོང་ན་འབྲི་རུ་རྒྱ་མ་སངས་རྒྱས་སོད་ཁྱི་རུ་ཁུ་རྒྱུ་ཨེ་ཡོད་སི་ཁྱོང་མོ་ཁྲག་ཤང་ཁྲག་སང་སི་ན་ང་སོ་ཚོང་སྡོད་ས་དུ་ཚོང་ཨེ་རེད་སང་ལུས་ནུས་པ་ཀྱི་རོ་པ་རྒྱག་རོགས་ཚེ་ཤེས་ཡོན་མོ་ས་ཐོན་དུ་ཤི་ས་སུས་ས་ཏུག་རྒྱག་ཁུ་རུ་ཁུ་ལི་གི་རུ་པུག་ཐི་ཤེ་ངའི་བདག་པོ་སང་དེ་སྡུག་པོ་རེད་སོང་ནི་པུ་རི་མགོ་ནས་ཁྱི་རེ་ཤང་སི་ན་ཨུ་གེ་སྐྱོ་རི་གེ་ཁ་འགྲོ་སང་ང་བསམ་པ་སྐྱིད་ལ་དུང་པ་དུད་འགྲོ་ཡོད། ང་ཕ་ས་སྟེང་ལ་རྩྭ་ས་བདའ་དེ་ཤེ་ང་སྡོད་ས་མི་གདའ་གསོད་ས་ཁྲིད་ལ་རེད། ང་དུད་འགྲོ་ལས་ངན་མི་འགྲོ་སང་སི་ན་ས་ཐོག་རྡོ་གི་མགོ་ཐོག་ཁྱབ་པ་ཡོད། སང་རྒྱུ་བྲག་ངོ་ནས་སྐྱི་བྲག་གོང་བྲག་རེད། ང་ཤ་རྒྱུ་མ་ཚོང་དབང་རྒྱུ་ཀི་སེ་རུ་ལུས་རྩུབ་པ་དེ་སོང་གནོད་པ་པུ་ཟི་མེད། རོ་བ་ཅན་གྱི་ཚེ་ལས་གི་བློ་བ་རྒྱག་ནས་རིང་སི་ན་ང་དུ་ཚོང་དེ་གི་དོན་དག་ལ་བཟོ་ཚོང་མྱོང་ས་མྱོང་ཡོད་ཡོད། ལུས་ཀ་ང་དོན་ནི་ཨ་ང་གཡུང་ཤི་མེད། ང་ཁ་རྒྱུ་དོན་ནི་སྐྱ་རྒྱུ་གོང་རྒྱུ་ཚེ་ང་བདག་པོ་ཁྱོད་གི་གཡོག་པོ་ཚེ་རོ་ཡེ་ཆང་དུ་ཚོང་དེ་གི་བཟོ་ཚོང་ཚེ་ངན་སི། ལུས་རྩུབ་པ་དེ་གོ་འཇིགས་པ་མི་གདའ་སི། སྐྱ་ལག་རྒྱུ་ཟིག་སྐྱེས་ལས་ནི་སྐྲ་ལག་རྩེ་ཡ་མ་ཤི་འདུག་ཁ་མི་འདུག་མཐའ་འདུག་ཨ་ག་མ། ཤ་ཚོ་ས་བཙོང་ས་ཨ་གདའ་སི། རྒྱ་སོང་ཉོ་གི་མི་ཉོ་ག་ན་ཛོ། དེ་རིང་པ་དང་པ་རྩི་རུ་རྒྱག་ལས་མཁན་བཞིན་དུ་ཁྲིད་མཁན་དུ་མ་གདའ། ང་དུད་འགྲོ་ལས་ངན་མི་འགྲོ་ག་ན་ཕོད། གའུ་ཁ་ཤང་ཁི་གཞུང་ཁྲི་ཤང་ནང་ལ་ལྡང་། ཁྱོད་བདག་པོ་སང་དེ་སྡུག་པོ་དུད་འགྲོ་གདའ། ང་གཡག་གི་དྲིན་ཆེན་རྒྱ་གི་ལག་ལ་བཞག་ང་དུད་འགྲོ་ཉམ་ཆུང་མི་འགྲོ་ཁ་མེད་རེད། མ་ཨ་མ་འོ་མ་ཁྱོད་གི་ཀྱང་དེ་རྒྱབ་ཁར་རྒྱུ་ན་ཨ་རུ་མ་རྫི། ཁྱོད་ནང་པ་ཉིད་ཀྱི་དང་པ་ཨ་རེད་བསམ་བློ་གཏོང་ཞིག་ཕོ་ལོ་རྒྱ་ལོས། མགོ་སྐེད་པ་ཐལ་པ་བཞི་རྒྱ་ཚེ་ལུས་ཀ་ཡི་ས་ཡི་མི་ཚུགས་འདུག་ལྕགས་སྟོང་པ་སྐེ་གི་དྲན་པ་མི་བཟོད་འདུག་ཤ་རུ་པ་ཚེ་པ་རྒྱ་རྒྱ་ནས་ཁྱོད་ཐུབ་པ་རང་ནི་ཨ་རེད་སང་རག་མ་དགོས་སྐྱེ་དགུའི་གདངས་ཀྱི་དེ། ང་ཁོག་པ་ལྟོགས་པ་ཡོད་སྲིད་ན་རྩ་ཐར་ཁེ་རུ་མ་སྐྱིད་མེད། དབུགས་མ་འཕྲོག་གོང་ནས་ལྕགས་འཕྲོག་ནང་ལ་ཁུ། ཉིན་མང་པོ་གསོན་པོ་ཚུགས་ལ་བསྡད། ཁྱི་ཐུག་པ་ཁོག་པ་ནང་ལ་མེད། རྩྭ་ཙོག་ལྷོག་རི་ལ་ཡོད་སྲིད་ན་ང་ས་ལྷོག་བ་ལི་དབང་ཆ་མེད། ལྕགས་ཤ་བཟང་རུས་ཚོང་ཕ་བཟང་པོ། ལུས་རྐང་པ་སྣེ་ནས་དང་པ་བཟང་གི་དེ། ང་གསོན་པོ་ཚུགས་ལ་དང་པོ་གནང་ལ་ཁུ། རྒྱ་ཤིང་པ་གཅིག་ལ་དང་པ་ཐུག་ལས་ནས་སྐད་ཉིས་པ་མི་སྲིད་རུས་པ་སྟོབས་ཀྱི་དེ། མགོ་ཀླད་པ་ནང་གི་རུས་པ་ཁ་རུས་ད། སང་རུས་པ་ཁོག་ལ་ཡོད་སྲིད་ན། ཚུ་པ་པ་རླུང་པ་ཕ་ལས་ཤོད། སོ་ཆེ་ལྕགས་ཀྱིས་མ་ཆེ་གོང་། རླུང་ཆེ་དྲོད་སང་ཚོ་ལ་རྫོགས། ངོ་ཕུང་པོ་གསུམ་པོ་ནང་གི་སུས། ཕ་ཁོ་བོ་རོ་བོ་རྩེ་ལ་ད། གཉིས་ཉེ་བ་རེ་ཡ་བཞག་ས་མེད། ང་དུད་འགྲོ་ནང་ཞིག་ག་འགྲོ་ཆ་མེད་རེད། སྐྱབས་འགྲོ་ཚ་གཅིག་ང་ལ་འདོད་མཁན་མེད། ང་གི་ཚེ་མཆོད་སོ་ཚོང་ནང་། ཤ་གི་ཁྲིད་དེ་སྤྲད་དགོས་ན། རྒྱ་གི་ལག་ལ་མ་འགྲོ་ཤོག་ད་རྨི་ལམ་ནང་གི་སྨོན་ལམ་ལྟར་ང་དུད་འགྲོ་ཁ་གི་སྐྱབས་འགྲོ་ཡོད། ཟོག་རྩ་བཞི་ངེད་གི་མྱོང་ཟིན་འདྲ། ས་ལྷོག་འདི་གི་སྲོག་ཆགས་ནང་། ལུས་ལྷོག་འདི་ན་མ་མེད་ཤོག་སྐྱབས་བླ་མ་དཀོན་མཆོག་གསུམ་པོ། ང་གཡག་གི་སྣང་ཞིང་འཁྱམ་པོ། ནོར་བདེ་བ་ཅན་གྱི་ཞིང་དུ་འདྲེན་འགྲོ་བའི་སྨོན་ལམ་ཡང་ཡང་། མགོན་སྐྱབས་མགོན་ཡིད་བཞིན་ནོར་བུ། ང་དུད་འགྲོ་ལས་ངན་སྡུག་འདི། ད་ཡང་ཡང་གཟིགས་རོགས་མཛོད་ཅིག་ཁའི་རི་བོ་གླག་གིས་འཁུར་ན། ང་འབོད་ས་ཨ་སྔོན་གནམ་རེད། གནམ་ཨ་སྔོན་ཡ་ལས་མེད་གི། མ་འཛིན་ས་དོག་མོ་ས་རེད། ས་དོག་མོ་འཛིན་ཁུངས་མེད་གི། ང་ཉམ་ཆུང་ས་མཐའ་འདི་ནས། སྡུག་ཆག་སྒོ་མགོ་ལ་ལྷུང་ན། ཞེན་ཁོ་ས་ཁྱོད་ལས་མེད་གི། སངས་རྒྱས་ས་ཁྱེད་ལས་མེད་གི། སྐྱབས་འཁྲུལ་མེད་ཡིད་བཞིན་ནོར་བུ། ང་དུད་འགྲོ་ཉམ་ཆུང་མཁན་གི། སྲོག་དམར་པོ་དགྲ་ལག་ཤོར་དུས། ཡང་སྔས་མགོ་བླ་མ་མེད་གི། ཆོས་འདོད་མཁན་གྲྭ་ཚང་མེད་གི། འདྲེ་ཆོས་སྐད་རྣ་གིས་མ་གོ། དགེ་སྔོན་མའི་མིག་གིས་མ་རིག་ཁྱེད་དྲིན་ཆེན་རྩ་བའི་བླ་མ། གིས་སྣང་ཞིག་སྒྲུང་ཆུང་འདྲ་བོ། ཚེ་ཚེ་མ་སྐྲག་ཏུ་མ་འཇུག་རླུང་ཟེར་བའི་འཁྱག་ཏུ་མ་འཇུག་ཡུལ་གཞན་དུ་འཁྱམ་ཀ་མ་འཇུག་ལུས་ངན་པ་ལེན་དུ་མ་འཇུག་ཡང་འདྲེན་པའི་ལམ་སྟོན་ཁྱེད་ཡིན། ལུས་ཀྱི་ལས་སྐྱབས་ས་ཁྱེད་ཡིན། ཐུགས་མ་ཡེངས་ཡིད་བཞིན་ནོར་བུ། ང་དུད་འགྲོ་ལས་ངན་སྡུག་འདི། ཤི་ཆོས་མེད་ཁྲི་སྟོང་མང་པོ། ཡང་འདྲེན་པའི་དུས་ལ་བབ་འདུག་ཁྱེད་ཐུགས་རྗེ་བྱིན་རླབས་མ་ཆུང་།